ནམ་འཆི་ངེས་མེད་བསམ་པ་ཟེར་དེ་ལ་རྒྱུ་མཚན་རུ་གསུམ་གསུངས་འདུག་བ། ག་རེ་ཟེར་ན་སྤྱིར་བཏང་གི་ང་རང་ཚོ་ཚེ་ལ་ངེས་པ་རྩ་ནས་ཡོད་མ་རེད། རེད་པ། འཛམ་བུ་གླིང་ཚེ་ལ་ངེས་པ་ཡོད་མ་རེད། ལྷག་དོན་དུ་སྙིགས་དུས་ཚེ་ལ་ངེས་པ་རྩ་ནས་ཡོད་མ་རེད། དེ་ཚེ་ལ་ངེས་པ་མེད་ཐག་ཆོད་རང་རེད། ང་རང་ཚོ་ལོ་རྒན་གཞོན་བྱས་ནས་སྔོན་དེ་བར་བང་འགྲོ་ནས་ངེས་པ་རྩ་ནས་མི་འདུག་ལོ་གཞོན་པ་ཅིག་སྔོན་ལ་ཕྱིན་ཅི་ལོ་རྒན་པ་དེ་འདྲ་གཞུག་ལ་བསྡད་དེ་མང་པོ་ཡོད་རེད། དེ་ནི་ན་ཚ་ཡོད་མཁན་གང་ག་ལོ་སྔོན་ལ་འགྲོ་དགོས་དང་ན་ཚ་མེད་མཁན་དེ་ཚོ་གཞུག་ལ་བསྡད་བསྡད་པ་དེ་འདྲའི་གོ་རིམ་རྩ་ནས་མེད་པ་ཡིན་ཙང་ཚེ་ལ་ངེས་པ་མི་འདུག་ཅིག་གསུངས་པ་རེད། ང་ཚོའི་བསམ་བློའི་ནང་ལ་ཆོས་བྱེད་བསམ་པའི་བསམ་བློ་ཡོད་ན་ཡང་ཁོ་ཕྱི་ཤོག་ཕྱི་ཤོག་ཀྱང་ཅིག་སང་ཉིན་གནངས་ཉིན་སྤུ་རྒྱག་བརྒྱབ་འདི་ད་གང་བྱས་དངོས་དངོས་རྗེན་རྗེན་ཁོ་ལ་ལག་པ་ལ་བསྡད་ཡ་གལ་བྱུང་བ་མ་རེད། ཆོས་བྱེད་བསམ་པའི་བསམ་བློ་ཅིག་འཁོར་རེད་མ་གཏོགས་ལག་ལེན་བཀལ་ནས་ད་ལྟ་བར་དུ་ཞུ་རྩ་ནས་བྱུང་བ་མ་རེད། འདི་ག་རེ་བྱས་པ་རེད་ཟེར་ན་སང་ཉིན་གནངས་ཉིན་ཟེར་དེ་འདྲའི་རིང་གང་ནས་བསྐྱལ་ད་དེ་མ་བྱུང་བ་རེད། ད་དེ་རྩ་ནས་བསྐྱལ་རྒྱུ་མི་འདུག་དེ་བྱེད་དུས་སང་ཉིན་གནངས་ཉིན་སང་ཉིན་གནངས་ཉིན་ཟེར་དུས་ཚོད་ཉི་མ་གཅིག་ད་སོ་སོའི་སྒང་འདི་ལ་འཆི་བ་མི་རྟག་པ་དེ་ད་ཡོང་གི་རེད་བསམ་པའི་བསམ་བློ་རྩ་ནས་མེད་མཁན་ཅིག་གང་ཉི་མ་ཞིག་ཐོབ་རྒྱག་དགོས་རྒྱག་ལ་ཡོང་རྒྱུ་དེ་ཕལ་ཆེར་ཉལ་ཚར་རེད། དེ་ཉིན་མོ་དེ་དེ་ནི་ད་འཆི་ཚར་རེད། ད་འགྲིག་ཡས་མ་རེད། ད་རེས་རང་ནས་བཟུང་ནས་བས་གང་ཐུབ་ཐུབ་ཅིག་མ་བྱས་འགྲིག་གི་མི་འདུག་བསམ་ཞིག་ད་རེས་འགོ་མ་བཙུགས་ན། དཔེར་ན་སོ་སོའི་ཚེ་ལ་ངེས་པ་ཡོད་མ་རེད། ང་རང་ཚོ་ག་དུས་ཤི་དང་མ་ཤི་ཟེར་ཡས་དེ། ཇི་ལྟར་ཤི་གི་རེད་བསམ་པའི་བསམ་བློ་ཡོད་ན་ཡང་ཁོ་ག་དུས་ཤི་དང་མ་ཤི་ཟེར་ཡས་དེ་གཏན་འཁེལ་བ་རྩ་ནས་ཡོད་མ་རེད། དཔེར་ན་ང་རང་ཚོ་དེ་འདྲ་དེ་འདྲའི་ལོ་རྒན་འཁོགས་དང་ཞེ་དྲག་མེད་བསམ་པའི་བསམ་བློ་ཞིག་དང་གཟུགས་པོ་བདེ་བོ་ཡོད་བྱས་ཙང་ད་ཚོད་ཤི་ཡ་ཡོང་བསམ་པའི་བསམ་བློ་ཞིག་ཡོད་ད་ཡོད་རེད་དེ། ཡིན་ན་ཡང་འདི་ལ་ང་རང་ཚོ་བློས་རོགས་བཀལ་ནས་ཡིད་བརྟན་གང་ཡང་མི་འདུག་ང་རང་ལས་ལོ་གཞོན་པ་དེ་འདྲ་མང་པོ་སྔོན་ལ་ཤི་ཚར་རེད། གཟུགས་པོ་བདེ་ཐག་ཆོད་དེ་འདྲའི་པས་ངེས་ངེས་ལ་ཤི་བ་མང་པོ་བྱུང་སོང་། ལྷག་དོན་དུ་ད་སོ་སོ་ང་ཚོ་དེ་བ་མཐོང་ཡ་ཡོད་རེད། ད་དེ་འཛམ་བུ་གླིང་ནང་ལ་རྙོག་དྲ་མང་པོ་ཞིག་ཡོད་ཙང་དཔེར་ན་ཨ་མི་རི་ཀའི་ཁང་པ་ནང་ལ་དེ་འདྲའི་རེད་བ། ད་རྦད་དེ་དངོས་གནས་པས་མི་སྟོང་ཕྲག་མང་པོ་ཅིག་དེ་ཚོའི་བསམ་བློའི་ནང་ལ་ཕལ་ཆེར་ད་མི་ཤི་བསམ་པའི་བསམ་བློ་ཡོད་པ་རང་རེད་ཀྱི་རེད། ཡང་མི་ཤི་བསམ་པའི་བསམ་བློ་ཅིག་ཡོད་ཀྱི་ཡོད་ཀྱི་ག་རེ་ཟེར་དགོས་རེད། ལས་ཀ་དུ་མ་སོང་ནས་ཞེ་པོ་ཅིག་རྒྱ་ཆེན་པོ་བཀྲམ་བྱས་ད་རེས་དགོང་དག་ལས་ཀ་དེ་འདྲ་བྱེད་ཡིན་ཟེར་བའི་བཀྲམ་དང་བཀྲམ་བཞིན་པ་ལ་ཁོ་ལ་གང་བྱས་ལས་ཀ་བསྐུལ་བ་ནི་ཅིག་ག་རེ་ཟེར་སྣེ་གཅིག་འགོ་ཚུགས་རྒྱུ་མ་བྱུང་གོང་ནས་འཆི་བ་མི་རྟག་པ་ཁོ་ཐོབ་རྒྱག་དགོས་ཀྱི་ལས་པ་ད་ང་རང་ཚོ་མཐོང་གི་ཡོད་ཙང་དེ་འདྲ་པོ་རེད་ཟེར། ད་ཁོ་ཚོ་ལ་དེ་འདྲ་བྱུང་ཙང་མེད་པ། དེ་ན་འདྲ་པོ་ཞིག་ང་ལ་དེ་འདྲ་མི་ཡོང་ངེས་པ་རྩ་ནས་ཡོད་མ་རེད། ཡང་སུ་བསམ་གྱི་ན་ཡོང་གི་རེད། ད་ཁོ་ཚོ་ག་རེ་ཟེར་ན་བས་ཕ་གིའི་ཁང་པ་ཆེན་པོ་ཞིག་ནང་ལ་བས་ཞེ་པོ་ཅིག་ལས་ཀ་བྱེད་ཀྱི་ཡོད་ཙང་ཁོ་ལ་དེ་འདྲ་ཅིག་བྱུང་བ་རེད་བསམ་མིན་ན་སོ་སོའི་བསམ་བློའི་ནང་ལ་དེ་འདྲ་བསམ་མ་རེད། ཁོ་ཚོ་ནང་བཞིན་བྱས་རྐྱེན་མ་བྱུང་ན་ཡང་དཔེར་ན་ང་རང་ཚོ་ལ་ཡིན་ན་ད་ག་རེ་ཟེར། ང་རང་ཚོ་ལ་ཡོང་ཉེ་ཤོས་དེ་ད་ནད་ན་ཚ་འཛམ་བུ་གླིང་འདིའི་ནང་ལ་ད་དེང་སང་ནད་ན་ཚ་མང་པོ་ཞེ་པོ་ཅིག་ཡོད་རེད། དཔེ་ཚབས་ཆེན་པོ་ཞེ་པོ་ཅིག་དེ་འདྲའི་ཅིག་གི་ཐོབ་རྒྱག་དགོས་རྒྱག་ཅིག་ལ་ང་ནད་ཚབས་ཆེན་པོ་ཞེ་པོ་དེ་འདྲ་ཞིག་སེམས་བྱས་ཟླ་བ་གཅིག་གཉིས་ནང་ལ་ཡང་ཐག་མི་ཆོད་པའི་ངེས་པ་རྩ་ནས་ཡོད་མ་རེད། ཁོ་ཚོ་ནང་བཞིན་འཆི་རྐྱེན་མ་བྱུང་ན་ཡང་གང་བྱས་འཆི་རྐྱེན་གཞན་དག་ཅིག་འཕྲད་ནས་ཏན་ཏན་འགྲོ་སྟངས་འདྲ་པོ་ཁོ་ཚོ་ནང་བཞིན་མི་འགྲོ་ངེས་པ་རྩ་ནས་ཡོད་མ་རེད། ང་ལོ་དེ་འདྲ་གཞོན་གཞོན་འདྲ་པོ་ད་ག་ལ་གང་འཚམ་ཡིན་བསམ་པའི་རྒྱུ་མཚན་དེ་ཡང་རྩ་ནས་ང་རང་ཚོ་ག་རེ་ཟེར་བ་རེད། ཕ་གིའི་ཡིད་ཆེས་བྱེད་ཡ་རྩ་ནས་མི་འདུག་དེ་ནང་བཞིན་ད་ལྟ་གཟུགས་པོ་བདེ་པོ་ཡིན་བསམ་པའི་ཡིད་ཆེས་བྱེད་ཡ་རྩ་ནས་མི་འདུག་གཟུགས་པོ་བདེ་ཐག་ཆོད་དེ་འདྲ་ལ་ཐོབ་རྒྱག་དགོས་རྒྱག་ད་ག་ལེ་ག་ལེ་བསམ་བློ་བཏང་ན་སོ་སོའི་མིག་གིས་མཐོང་བ་དང་ཨམ་ཅོག་གོ་བ་དེ་འདྲ་མངོན་སུམ་དུ་གོ་ཐུབ་མང་པོ་ཞེ་པོ་ཅིག་ཡོད་རེད་བ། འོ་དེ་འདྲས་མི་ཡོང་བའི་རྒྱུ་མཚན་རྩ་ནས་ཡོད་མ་རེད། ད་དེ་བྱུང་སོང་ན་གང་ཐུབ་ཐུབ་ཉམས་ལེན་ཅིག་བྱེད་བསམ་པའི་བསམ་བློ་ཅིག་ཡོད་ཀྱི་ཡོད་ཀྱི་ལ། ལག་ལེན་བཀལ་རྒྱུ་མ་བྱུང་བ་ཅིག་ཉི་མ་ཅིག་དེ་སླེབས་ཚར་སོང་ན་ཏན་ཚར་ཚར་རེད། ཆོས་བྱེད་བསམ་པའི་བསམ་བློ་ཡོད་ན་ཁོ་ཟེར་བའི་བསམ་བློ་ཁ་ཁ་ཕན་ཐོགས་པའི་དོན་དག་ལ་ནི་སོ་སོའི་ལག་པ་ལ་ལེན་ཡས་ནི་ཁ་ཁ་མ་བྱུང་བ་རེད་བསམ་བྱས་འོ་ཐུགས་བསམ་བཏང་ནས་ད་དེའི་ཁ་ཐུག་ལ་དཔེ་ཆའི་ནང་ལ་གསུང་ཡས་དེ་ནི་ནམ་འཆི་ངེས་མེད་བསམ་པ་ཞེས་གསུངས། ལྷག་དོན་དུ་འཆི་རྐྱེན་མང་གསོན་རྐྱེན་ཉུང་ཙང་དེའི་ཆ་ནས། འཆི་བ་མི་རྟག་པ་དེ་རང་གི་སྟེང་དུ་ག་དུས་ཡོང་དང་མི་ཡོང་ལ་ངེས་པ་རྩ་ནས་ཡོད་མ་རེད་ཟེར་རྒྱུ་མཚན་ཅིག་དེ་གསུངས་པ་རེད། དེ་རེད་བ། འཆི་སྟངས་འཆི་རྐྱེན་ཟེར་དུས་ང་རང་ཚོ་བསམ་བློ་ཞེ་དྲག་བཏང་གིན་ཡོད་མ་རེད། ག་ཚོད་བཏང་ན་ཡང་ཁོ་བསམ་བློ་ནན་ཏན་ཅིག་མ་བཏང་ཡིན་ཙང་གང་བྱས་གཏའ་མ་བལྟས་པའི་བཟོ་འདྲ་ཅིག་མ་གཏོགས་སླེབས་ཀྱི་ཡོད་མ་རེད། པ་ཏོ་ཟེར་ནས་ཤེས་གང་བྱས་འཆི་སྟངས་འཆི་རྐྱེན་བྱས་སོང་ང་རང་འཛམ་བུ་གླིང་འདིའི་ནང་ལ་འཛམ་བུ་གླིང་རྦད་དེ་ཡོངས་རྫོགས་ཁོ་རང་ཆུ་ཚོད་གཅིག་ཙམ་ཞིག་ལ་རྦད་དེ་ད་ཡོད་དུས་རེ་བཞིན་དུ་ལོག་ཐུབ་མཁན་མཚོན་ཆ་ཞེ་པོ་ཅིག་ཡོད་རེད་བ། ད་དེ་འདྲས་ཅིག་བེད་སྤྱོད་ཅིག་བཏང་རྗེས་དེའི་ཟུར་ཅིག་ལ་རང་མི་འགྲོ་ངེས་པ་རྩ་ནས་ཡོད་མ་རེད། བྱས་ཙང་དེ་འདྲས་ཅིག་རེད། ཨ་ནི་དེ་ནང་བཞིན་བྱས་ནས་ཨ་ནི་དམག་འཁྲུག་ཞེ་པོ་ཅིག་འདུག་བ། བྱས་ཙང་འཆི་སྟངས་ཀྱི་འཆི་རྐྱེན་བྱས་སོང་དེ་འདྲས་རེད་ཨ། དུག་དང་མཚོན་ཆ་དང་ཟེར་ད་དུག་རིགས་འདྲ་མིན་ཞེ་པོ་དེ་འདྲ་ང་རང་ཚོ་དེང་སང་བསམ་བློ་བཏང་ན་གང་བྱས་ད་སྦྱར་དུག་དེ་འདྲ་མང་པོ་ཞེ་པོ་བྱས་ནས་དེའི་ཕར་ཚུར་ཡི་གེ་ནང་ལ་བླུགས་བྱས་འགྲོ་ཡ་ནས་དེ་ནི་ཉེན་ཁ་ཡོད་པ་ཡོད་པ་ཟེར་ཡ་རེད། ད་དེ་མི་སྲིད་པ་ཞེ་པོ་དེ་འདྲ་ཡོང་གི་འདུག་བ། འོ་དེ་ཚོ་ལ་བསམ་བློ་བཏང་ནས་འཆི་སྟངས་ཀྱི་འཆི་རྐྱེན་ནི་དེ་འདྲས་མང་པོ་ཡོད་རེད། དེ་དང་ཕྱོགས་མཚུངས་པ་ཞིག་ད། དཔེར་ན་ང་རང་ཚོ་དེའི་དེ་བ་ད་ག་རེ་ཟེར་དགོས་རེད། སྲོག་ཆགས་མང་པོ་ཞེ་པོ་དེ་འདྲ་དེ་འདྲས་ལ་སྲོག་ཆགས་ལ་དུག་རིགས་ཡོད་པ་མང་པོ་ཞེ་པོ་ཅིག་ཡོད་རེད། ང་རང་ཚོ་ཕར་ཚུར་འགྲོ་དུས་སུ་འདི་འདྲ་ཅིག་སོ་བརྒྱབ་ནས་འཆི་རྐྱེན་དེ་འདྲ་ཞིག་མི་ཐེབས་པའི་ངེས་པ་རྩ་ནས་ཡོད་མ་རེད་བ། དེ་འདྲ་མང་པོ་འདུག་ག་ཟེར། ད་གལ་སྲིད་དེ་འདྲའི་བར་ནས་ང་རང་ཚོ་སེམས་ལ་མ་ཡོང་ན་ང་རང་ཚོ་ལ་འཆི་རྐྱེན་མང་པོ་འདུག་ཟེར་དེ་ཙམ་ད་ལ་ནད་ན་ཚ་ད་དེང་སང་འཛམ་བུ་གླིང་ནང་ལ་ཞེ་པོ་ཅིག་ན་ཚ་གསར་པ་ཟེར་བ་རེད་བ། དེ་འདྲ་མང་པོ་ཞིག་ཡོད། ད་འདི་ང་རང་ཚོ་ལ་ཡོང་ཉེན་པ་ཡོད་རེད་ཟེར་ཏེ་ཏན་ཏན་ང་རང་ཚོ་ལ་ཡོང་ཉེན་པ་ཡོད་ཐག་ཆོད་རང་རེད་བ། འོ་དེ་འདྲ་སོང་དུས་ད་འཆི་རྐྱེན་ག་ཚོད་མང་བ་ཙམ་གྱིས་དེ་རིགས་ཀྱི་རྐྱེན་ཁོ་འཕྲད་ཉེ་བ་ཡོད་རེད། འཕྲད་ཉེ་བ་ཡོད་ཙང་ཁོ་ག་དུས་འཕྲད་ཐབས་མི་འཕྲད་ལ་ཏན་ཏན་རྩ་ནས་མི་འདུག་བསམ་བྱས། འོ་ཐུགས་ཆེ་ནས་འཆི་རྐྱེན་མང་ལ་གསོན་རྐྱེན་ཉུང་བ་སོང་བ་རེད། ད་གསོན་རྐྱེན་ཏོག་ཙམ་ཡོད་པ་དེ་ཚོ་ཡང་འཆི་རྐྱེན་ལ་འགྲོ་གི་འདུག་ད་གསོན་རྐྱེན་འཆི་རྐྱེན་འགྲོ་ཡ་ཏན་ཏན་ཡོད་རེད་བ། དཔེར་ན་མི་ཁ་ཤས་གཤག་བཅོས་བྱེད་ཡ་དེ་ད་གསོན་རྐྱེན་རེད་བ། གསོན་པོ་ཡོང་ཡ་དེ་ཡ་ཐབས་ཤེས་རེད་བ། ཡིན་ན་ཡང་ཁོ་ལག་འགྲོ་མ་ཕྱིན་ཕྱིན་ཉི་མ་ལྔ་དྲུག་ཞིག་བསྡད་ཡ་ཡོད་པ་ཁོ་ཡང་མེད་པ་བྱས་ནས། གང་བྱེད་ཁོ་ཨ་པར་ཞིག་བཏང་ནས་ཁོ་ལམ་འགྲོ་མ་འདོད་ཙང་དེའི་རྐྱེན་བྱས་ནས་ཤི་བསྡད་པ་མང་པོ་ཞིག་ང་ཚོ་མཐོང་དང་མཐོང་བཞིན་པ་ཡིན་ཙང་དེ་ཚོ་གསོན་རྐྱེན་པོ་འཆི་རྐྱེན་ལ་ཕྱིན་པ་རེད། ད་དེ་ནང་བཞིན་བྱས་ནས་དཔེར་ན་སྨན་ཟེར་ཚོ་ང་ཚོ་གསོན་རྐྱེན་རེད། དེ་ཡིན་ན་ཡང་སྨན་གཅིག་ན་ཚ་གཅིག་ལ་སྨན་ཁོ་གཅིག་ཟས་ཡོང་ནས་ཁོ་བསྡད་ཚར་ན་ཡང་ན་ཚ་གཞན་དག་ཅིག་ལ་ཁོས་གནོད་ནས་ཁོའི་རྐྱེན་བྱས་ནས་ཤི་འགྲོ་མཁན་རྒྱག་ཚད་ཡོང་གི་འདུག་བྱས་ཙང་ཁོ་གསོན་རྐྱེན་ཁོ་འཆི་རྐྱེན་ལ་ཕྱིན་པ་ཡིན་པ་རེད། འོ་དེ་འདྲ་ཡོང་གི་འདུག་དེ་ནང་བཞིན་བྱས་ནས་ང་རང་སོ་སོ་སྡོད་སའི་ཁང་པ་དང་དེའི་འདི་ཚོ་གང་ག་ལ་ཡིན་རྒྱུ་གསོན་པོ་བྱེད་ཡ་གསོན་རྐྱེན་ལ་རེད་བ། དེ་ཡིན་དུས་ད་ཡིན་ན་ཡང་ཁོ་གསོན་རྐྱེན་ལ་མ་འགྲོ་བྱས་འཆི་རྐྱེན་ལ་འགྲོ། དཔེར་ན་ཨ་མི་རི་ཀའི་ཁང་པ་གཉིས་དེ་མི་དེའི་ནང་ལས་ཀ་བྱེད་མཁན་ག་ཚོད་ཡོད་ན་ཡང་རྦད་དེ་ད་ཕལ་ཆེར་སྟོང་ཕྲག་ལྔ་དྲུག་ཡོད་རེད་ཟེར་འདུག་བ། ད་དེ་ཚོ་གང་ག་ལ་གསོན་པའི་ཐབས་ཤེས་བྱེད་ཡ་ལ་ཁོ་གསོན་རྐྱེན་བཟོས་པ་རེད། བཟོས་ན་ཡང་ཁོ་ལ་མི་གཞན་དག་ཅིག་གིས་ད་ཕྲག་དོག་ཟེར་ན་མི་འདུག་མ་དགའ་ཕྲག་དོག་ཅིག་ཁོ་མི་རྐྱེན་བྱས་ནས་དེ་ཁོས་གནོད་སྐྱེལ་ཅིག་བསམ་བློ་ཞིག་འཁོར་ནས་ཨ་ནི་མི་མང་པོ་ཅིག་རྦད་དེ་ཁང་པ་དེ་གི་ཁང་པ་དེ་ནང་ལ་ཁོ་ཚོ་མེད་ན་ཨ་ནི་མི་དེ་ཚོ་ཤི་དགོས་ཡ་ཡོད་མ་རེད་བྱས་ནས་དེའི་རིང་ལ་གནས་སྐབས་དེའི་ཚེ་ན་ཤི་དགོས་ཡ་ག་རེ་ཟེར་ད་ཤི་རྐྱེན་ལ་འཕྲད་ཀྱི་ཡོད་མ་རེད་དེ། ཁང་པ་དེ་ནང་ལ་ཡོད་པའི་རྐྱེན་བྱས་ཁོ་ཁང་པ་དེ་མི་ཕ་ནང་དེ་གནོད་སྐྱེལ་ཞིག་བསམ་བློ་འཁོར་བྱས་ཁོའི་རྐྱེན་ཨ་ནི་ཁོ་གསོན་རྐྱེན་ཁོ་འཆི་རྐྱེན་ལ་ཕྱིན་བྱས་ཨོ་ཐུག་ཕྱིན་བྱུང་འདུག་བྱས་ཙང་གསོན་རྐྱེན་དེ་ཚོ་ཡོད་པ་དེ་མང་ཆེ་བ་འཆི་རྐྱེན་འགྲོ་འདུག་དེ་དང་ནང་བཞིན་ཅིག་ང་རང་ཚོ་གནམ་གྲུའི་ནང་ལ་འགྲོ་ཡས་རེད། མོ་ཊའི་ནང་འགྲོ་ཡས་རེད། ཡིན་རྒྱུ་དེ་གསོན་རྐྱེན་ཡིན་པ་རེད་བ། དེ་ལྷག་དོན་དུ་གནམ་གྲུའི་ནང་ལ་འགྲོ་ཡས་དེ་མོ་ཊའི་ནང་ལ་ཕྱིན་སོང་དཔེ་དཀའ་ལས་ཞེ་པོ་ཅིག་བྱས། ཨ་ནི་གཟུགས་པོ་དཔེ་ག་རེ་ཟེར་དེ་གཅིག་རེད། གནམ་གྲུའི་ནང་ལ་ཕྱིན་སོང་དེ་ནི་ཕ་གིའི་གཟུགས་པོ་ལ་འཕྲོད་བསྟེན་བྱས་དེ་བྱས་ནས་ཚེ་རིང་པོ་ཡོང་གི་རེད་ཟེར་རྒྱུ་མཚན་ཁོ་དེ་རེད་བ། འོ་དེ་འདྲ་ཡིན་དུས་གནམ་གྲུའི་ནང་ལ་འགྲོ་ནས་ཁོ་གསོན་རྐྱེན་མ་འགྲོ་བྱས་འཆི་རྐྱེན་ཞིག་ཐབས་ཆག་བྱས་ནས་ཤི་བ་དེ་འདྲ་ཡོང་མཁན་དེ་འདྲ་ཡོད་ཙང་འོ་དེ་ཚོ་བསམ་བློ་བཏང་ནས་གསོན་རྐྱེན་ནི་ཉུང་ཉུང་རེད། གལ་སྲིད་དེ་ཚོ་ཡོད་པ་ཁོ་ཡང་མང་ཆེ་བ་འཆི་རྐྱེན་འགྲོ་གི་འདུག་བྱས་ཡོང་དུས་ད་དེ་འདྲ་ཅིག་འཕྲད་ནས་ང་ག་དུས་ཤི་དང་མི་ཤི་ངེས་པ་རྩ་ནས་མི་འདུག་བསམ་བྱས་ནས་རྒྱུ་མཚན་གཅིག་དེ་འདྲ་བསམ་དགོས་ས་རེད། ད་གལ་སྲིད་སོ་སོའི་ལུས་པོ་ལ་ད་ག་རེ་ཟེར་དགོས་རེད། འཆི་རྐྱེན་འཕྲད་ཡོང་དུས་ཚོ་དཔེར་ན་ང་ཚོ་བམ་གཞུ་ཡས་སོགས་ར་དེ་འདྲའི་ཅིག་མ་བྱུང་བར་དུ་ལ་ཤི་གི་མེད་པའི་སོགས་དེ་འདྲའི་ནི་ཕྲག་དོག་ནི་ཁ་ཁ་ཡོད་མ་རེད། འཆི་ཡས་རྐྱེན་འགྲོ་དགོས་ལ་དཔེར་ན་མི་ཁ་ཤས་ཁ་ཤས་ལ་ནི་གཉན་འབུར་ཐོན་ཨ་ནི་ཁོ་གྲ་མ་འགྲིག་པ་བྱས་ནས་དེའི་རྐྱེན་བྱས་ནས་ཤི་འགྲོ་མཁན་རྒྱག་ཚད་ཡོང་འདུག་དེ་ནང་བཞིན་བྱས་ནས་ད་ཁྱོད་རང་ཚོ་དངོས་སུ་ད་མཐོང་ཡོད་མ་རེད། དེ་ཡིན་ནང་བཞིན་ང་ཚོའི་དགོན་པ་དེའི་ནང་ལ་གྲྭ་པ་གཅིག་གང་བྱས་དེ་རེད། ཁོ་རང་བསྡད་ས་འོ་ས་གི་ཐོན་མེད་ད་ཕལ་ཆེར་ཨིན་ཅི་6་ཡོད་ན་མེད་ན་མི་ཤེས། དེ་འདྲའི་ཅིག་གང་བསྡད་པ་ཞིག་ལ་བསྡད། ཞབས་བརྟན་བྱེད་དུས་ཡིན་པ་རེད། ཆབ་གསང་བཏང་ཡོང་དུས་ཁོ་ཚོ་གཞན་དག་ཆབ་གསང་བཏང་ཡོང་དུས་ཁོ་རང་གྲྭ་པ་ཁོ་རང་དེ་བསྟན་བཤིག་རྩ་བར་བྱས་རེད། ཁོས་དེ་ཟླ་གམ་རེ་ཡར་གོན་བྱས་ཅིག་དེ་བ་ད་ག་ཚོད་བསྟན་བཤིག་བལྟས་སུ་བླངས་ཡིན་པ་རེད། ཁོ་ཟླ་གམ་དེ་གོན་སྐྱོར་ཞིག་བརྒྱབ་ཡོད། ཁོ་མ་ད་གིན་ཨིན་ཅི་60་ཡོད་ཚད་གང་དེ་ཅིག་ཡོད་རེད། དེ་ནས་མ་གུག་གུག་བྱེད་དུས་ཙམ་མ་ད་དཔྲལ་ཀོ་སྒང་ལ་འབྲུ་ཅིག་རྡོག་རྡོག་ཅིག་ཟུག་ཁོ་རྨ་ཆུང་ཆུང་བཟོས་ནས་དེའི་དགོང་དག་དེ་ལ་རྐྱེན་དེ་བྱས་ནས་ཤི་བ་དེ་འདྲ་རེད། དེ་བྱས་ཙང་ག་རེ་ཟེར་དགོས་རེད། སོ་སོའི་གཟུགས་པོ་དེ་ལ་འཆི་རྐྱེན་འཕྲད་པ་ལ་འཆི་རྐྱེན་ཆུང་ཆུང་ཅིག་གིས་ལམ་སང་བའི་སྲོག་བྲལ་བ་དེ་འདྲ་བྱེད་ཀྱི་འདུག་མ་གཏོགས་པའི་འཆི་རྐྱེན་འཕྲད་པ་ལ་དེ་འདྲ་ཞེ་པོ་དེ་འདྲ་པའི་སྟོབས་ཆེན་པོ་ཟེར་བ་ར་ག་རེ་ཟེར་བ་དེ་འདྲ་རྩ་ནས་དགོས་ཡ་མི་འདུག་བྱས་ཙང་དེ་བྱེད་དུས་ཙང་ལུས་འདི་ཤིན་ཏུ་ཉམ་ཆུང་བ་རེད་ཤག་དེའི་ཆ་ནས་ཀྱང་ལུས་ཁོ་ལ་ཉམ་ཆུང་བ་ཡིན་ཙང་ཟེར། ཉམ་ཆུང་བ་ཟེར་ན་ཁོ་ལ་གནོད་ཆོག་ཆོག་ཟེར་ཡ་རེད། གནོད་ཆོག་ཆོག་ཡིན་ཙང་ཁོ་ལ་གནོད་པ་ཆུང་ཆུང་ཅིག་བྱུང་ན་ལམ་སང་ཁོས་འཆི་རྐྱེན་བྱས་ནས་གང་བྱས་འཆི་བ་མི་རྟག་པ་དེ་སོ་སོའི་སྟེང་དུ་ག་དུས་སླེབས་དང་མི་སླེབས་ལ་ངེས་པ་རྩ་ནས་མི་འདུག་ཟེར་ནས་འོ་ཐུག་བསམ་ཡས་དེ་རེད་དེ།